ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་442དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་442གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ན་ད་ལྟ་ང་ཚོ་ག་ཟེར་ན་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ད་དེའི་ཚེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་དེ་རིང་ད་དེ་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་441གི་ནང་ལ་དེ་ད་ལྟ་སྐད་ཆ་གི་བཟོ་འདྲ་གང་ལྟར་ད་གལ་ཆེ་བོ་ཞིག་ག་རེ་ལབ་ཡིན་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་རང་ད་ལྟ་ང་ཚོ་སྤྱི་ཟླ་8པའི་ཚེས་28ཀྱི་ཉིན་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ང་ཚོ་ཡུཀ་རེན་ལྷོ་ཕྱོགས་ལ་ཡོད་དུས་དེར་ཡུཀ་རེན་གྱི་ད་ང་ཚོ་གྲོང་གསེབ་ཀྱི་བཟོ་འདྲ་ཡིན་ན་རེད། ཡང་མིན་དེ་རིང་གང་ལྟར་ད་ས་ཁུལ་གྱི་བཟོ་འདྲ་ཞིག་གང་ལྟར་ད་ཚུར་ལེན་ཐུབ་ཤག་ཟེར་ངས་མདང་དགོང་སྐད་ཆ་ཅིག་བཤད་ཡིན་པ། ཨ་ནི་དམིགས་སུ་བཀར་ཅིག་དཔེར་ན་ད་ལྟ་དེ་གི་ས་ཁུལ་དེ་མིང་ལ་ག་རེ་ལབ་ཡོད་རེད་ཟེར་ན་ད་ལྟ་ང་ཚོ་རོ་པོ་ཏོ་ནི་ལབ་མཁན་དེ་འདྲ་གི་ད་ས་ཁུལ་ཡང་མིན་དེ་རིང་གང་ལྟར་གྲོང་གསེབ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེ་འདྲའི་དམག་གི་སྒང་ལ་དེ་འདྲའི་ད་ང་ཚོ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ད་དེ་འདྲ་མདང་དགོང་དེ་འདྲ་ང་ཚོ་ཡུཀ་རེན་གྱི་ནས་ཚུར་ལེན་ཐུབ་རྒྱུ་གི་གྲོང་གསེབ་དེ་ཨ་ནི་ད་དཔེ་དེ་ཞེ་པོ་ཅིག་གལ་ཆེ་བོ་ཆགས་ཀྱི་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་མདང་དགོང་དེ་འདྲ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་རྒྱལ་ཁ་དང་དམག་སོང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཐོབ་རེད་བ། ཨ་ནི་དམིགས་སུ་བཀར་ཅིག་ད་ད་ལན་དེ་འདྲ་ང་ཚོ་ཡུཀ་རེན་གྱི་ནས་དེ་འདྲ་ད་ང་ཚོ་ཕར་དེ་འདྲ་ར་ཤི་ཡ་ལ་དེ་རིང་གང་ལྟར་ཕར་རྒོལ་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འགོ་བཙུགས་པ་རེད་བ། འོ་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ད་གང་ལྟར་ད་ལྟ་བར་དུ་གང་ལྟར་ད་མདང་དགོང་གི་རྒྱལ་ཁ་དེ་དཔེ་དེ་ཞེ་པོ་གང་ལྟར་ད་གལ་ཆེ་བོ་ཡང་མིན་ན་གང་ལྟར་ད་འགྱུར་བ་དང་དམག་སོང་ན་གང་ལྟར་ད་དཔེ་དེ་གནད་འགག་ཚ་ཤོས་འདྲ་བོ་ཆགས་ཀྱི་ཡོད་ལབ་མཁན་དེ་འདྲ་གི་ད་འགྲེལ་བཤད་ཅིག་ད་ལྟའི་ཆ་ལ་ཞེ་པོ་ཞིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་དེ་ཚོ་ངོས་ནས་ད་གང་ལྟར་ད་ལྟ་མདང་དགོང་གི་ད་ལྟ་ཚུར་ཡུཀ་རེན་གྱི་དམག་མི་ངོས་ནས་ཚུར་ལེན་ཐུབ་རྒྱུ་ས་ཁུལ་དེ་གལ་ཆེ་བོ་ག་རེ་བྱས་ནས་རེད་ལབ་ཀྱི་ལབ་ན། ཨ་ནི་ད་དེ་དང་པོ་དེ་ལ་ད་མདང་དགོང་ཕེ་ད་ལེན་ཐུབ་རྒྱུ་ས་ཁུལ་ཆགས་སྟངས་ས་ཁུལ་ད་ག་རང་ཆགས་སྟངས་ནི་ད་དེ་ཞེ་པོ་གལ་ཆེ་བོ་ཆགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ད་ལྟ་རང་གི་དེ་རིང་དམག་གི་ད་གནས་སྟངས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་དེ་འདྲའི་འཐབ་ཇུས་རང་བཞིན་སྒང་ནས་ཡང་མིན་ན་ད་ལྟ་མདང་དགོང་ལེན་ཐུབ་རྒྱུ་ས་ཁུལ་ད་ག་ཡི་འགྲམ་ལ་ཡོད་རྒྱུ་ཡང་དེ་རིང་ས་ཁུལ་དང་གྲོང་གསེབ་ཚོ་ར་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ཁོང་ཚོས་ཕེ་ད་གང་ལྟར་སྡོམ་བཟོ་ཅིག་བརྒྱབ་བྱས་ཨ་ནི་ད་གང་ལྟར་མདང་དགོང་ཚུར་ལེན་རྒྱུ་གི་ས་ཁུལ་དེ་ད་ཞེ་པོ་ཅིག་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ད་དེ་དཔེར་ན་ད་དང་པོ་དེ་ལ་ད་དེ་མདང་དགོང་ས་ཁུལ་ལེན་རྒྱུ་དེ་གི་ད་གང་ལྟར་ས་ཁུལ་ཆགས་སྟངས་ག་ནི་དེ་གལ་ཆེ་བོ་ག་འདྲ་ཆགས་ལབ་ན། ཨ་ནི་ད་དེ་ད་མདང་དགོང་དེ་ད་ཡུཀ་རེན་གྱི་དམག་མི་ཁྱེར་ནས་དེ་ས་ཁུལ་དེ་ལེན་ཚར་རེད་རྗེས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ད་ག་པར་འཛིང་ག་འགྲོ་ལབ་ན། ཨ་ནི་ད་དེ་གི་ས་ཁུལ་འགྲམ་ད་ག་རང་ལ་ཡོད་རྒྱུ་དེ་ད་ས་ཁུལ་དེ་ད་ཀྲོ་མག་ལབ་མཁན་དེ་རིགས་ཀྱི་ས་ཁུལ་ཡང་མིན་དེ་གྲོང་གསེབ་ཅིག་འདུག་བ། འོ་དེ་ནང་ལ་ད་ལྟའི་ཆར་འཛིང་དང་འཛིང་བཞིན་པ་ལ་བ། ཨ་ནི་གལ་སྲིད་དེ་ས་ཁུལ་དེ་ཡིན་ན་ཡང་དེ་གི་གྲོང་གསེབ་དེ་ཡུཀ་རེན་གྱི་དམག་མི་ཚུར་ཅིག་ཡང་བསྐྱར་ལེན་ཐུབ་པ་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་གྱི་དམག་མི་དེ་ད་ང་ཚོ་ག་ཟེར་ན་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་གལ་ཆེ་བོ་མེ་ལི་ཀྲོ་པོ་རེད་བ། འོ་དེ་ལ་གང་ལྟར་ཕར་འཛིང་ཆོག་ཆོག་ཡིན་ན་རེད། ཡང་མིན་ན་གང་ལྟར་དེ་ཕར་འཛིང་ཡས་ལ་གང་ལྟར་དེ་འདྲ་གི་ལམ་པ་གལ་ཆེ་བོ་ཞེ་པོ་ཞིག་རག་ག་རེད་ལབ་མཁན་ད་ལྟའི་ཆར་ད་དེ་འདྲ་གི་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་དེ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་མདང་དགོང་དེ་ད་ས་ཁུལ་དེ་ལེན་ཐུབ་པ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་ལམ་པ་དང་དམག་སོང་ལ་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་རག་ད་དེ་ག་རེ་ལབ་ན། ཨ་ནི་ད་ཕེ་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་གྲོང་ཁྱེར་གལ་ཆེ་བོ་མེ་ལི་ཀྲོ་པོ་ཡིན་ནའང་རེད། ཡང་མིན་ན་ད་མེ་ལི་ཀྲོ་པོ་གི་འགྲམ་དེ་ཚོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ལ་ད་ལྟ་ང་ཚོ་མ་རི་ཡ་པུར་དང་དེ་ར་ད་ལྟ་མེ་ལི་ཀྲོ་པོ་འགྲམ་ད་རང་ཡོད་རྒྱུ་ད་ལྟ་ཨ་ཛོབ་མཚོ་ཡོད་རེད་བ། འོ་དེ་ཚོ་ཚང་མ་ཚུར་ལེན་ལ་གང་ལྟར་ད་མདང་དགོང་གི་ད་ལྟ་གྲོང་གསེབ་ཡིན་ན་རེད། དེ་ས་ཁུལ་དེ་གང་ལྟར་རྦད་དེ་ལམ་པ་དང་དམག་སོང་གལ་ཆེ་བོ་ཞེ་པོ་ཞིག་སྤྲད་བ། ཡང་མིན་ན་གང་ལྟར་སྒོ་དང་དམག་སོང་ཞེ་པོ་ཅིག་ཕྱེ་རེད་ཟེར་གང་ལྟར་ད་ལྟའི་ཆར་ད་གནས་ཚུལ་ཡོད་ཤེས་པ་དེ་ཞེ་པོ་ཅིག་གང་ལྟར་འགྲེལ་བཤད་རྒྱག་པ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ག་རེ་ཟེར་ན་དེ་ད་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཚུར་ལེན་ཡས་ཀྱི་ད་ཞེ་པོ་ཐབས་ཤེས་བྱས་དེ་རེད། ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་མེ་ལི་ཀྲོ་པོར་དང་མ་རི་ཡ་པོར་དང་ད་ལྟ་ཨ་ཛོབ་མཚོ་དེ་ཚོ་ད་ད་ལས་ད་ལྟ་ཕར་རྒོལ་དེ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་འཆར་གཞི་ཡིན་ནའང་རེད། ཡང་མིན་ན་གང་ལྟར་དམིགས་ཡུལ་གལ་ཆེ་དེ་ཚོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་རྡོག་རྡོག་གང་ལྟར་དེ་ཚོ་ཚུར་ལེན་བྱས་ཨ་ནི་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ར་ཤི་ཡའི་དམག་མི་གཉིས་དེ་གང་ལྟར་རྦད་དེ་དུམ་བུ་གཉིས་ལ་གང་ལྟར་ཁོང་ཚོ་ཡོད་ད་ཕར་ཁ་བྲལ་ཡས་ཐབས་ཤེས་བྱེད་ཡོད་རེད། ད་གང་དུམ་བུ་གཉིས་ལ་གང་འདྲ་ཁ་བྲལ་ལབ་ན། ཨ་ནི་གལ་སྲིད་མེ་ལི་ཀྲོ་པོར་དང་མ་རི་ཡ་པུར་ཚུར་ལེན་ཐུབ་ན། ཨ་ནི་དེ་གི་ཤུགས་ལ་ད་ལྟ་ཁི་རི་མི་ཡ་ནས་ཚུར་ར་ཤི་ཡའི་དམག་མི་ཡོང་གི་ཡིན་ན་རེད། ཡང་མཚོན་ཆ་ཡོང་མཁན་དེ་ཚང་མ་བཀག་ཚར་རེད་བ། ཨ་ནི་དེ་ཁི་རི་མི་ཡ་ཚུར་ཡོང་མཁན་ཙམ་མ་ཡིན་པ། ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་བྱང་ཁ་ད་ང་ཚོ་ཤར་ཕྱོགས་ལ་ཡོད་ད་རེད། ས་ཁུལ་ཌོ་ནེ་སི་དང་ལུ་ཧན་སི་མ་ད་ལྟ་ཁི་རི་མི་ཡ་ཕྱོགས་ལ་ཡོང་མཁན་ཚང་མ་བཀག་ཚར་བ། འོ་དེ་གི་ཤུགས་ལ་གང་ལྟར་ར་ཤི་ཡའི་དམག་མི་དེ་ད་དུམ་བུ་གཉིས་ལ་བཏང་རེད་བ། འོ་དེ་འདྲ་གི་དམིགས་ཡུལ་དང་དེ་འདྲའི་གང་ལྟར་འཆར་གཞི་དེ་བཏིང་རྗེས། ཨ་ནི་ད་གང་ལྟར་ད་ལས་ཀྱི་ག་ལ་ང་ཚོ་ད་ཕར་རྒོལ་དེ་ལ་དེ་འདྲ་གི་འཆར་གཞི་ཞིག་བཏིང་རེད་བ། འོ་དེ་བཏིང་ཡ་ལ་བརྟེན་རྗེས་ཨ་ནི་ད་གལ་སྲིད་ཕི་ཡ་དེ་ད་ང་ཚོ་ མ་རི་ཡུ་པོལ་དང་ད་ལྟ་མེ་ལི་ཊོ་པོལ་དེ་ལེན་ཐུབ་པ་ན་ད་དེ་ག་ད་ཞེ་པོ་རྒྱལ་ཁ་ཅིག་ག་ད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ག་ས་ང་ཚོ་དེ་ད་མདང་དགོང་ད་ལྟ་ཚུར་གྲོང་གསེབ་དེ་ལེན་ཐུབ་པ་དེ་གང་ལྟར་ཡུཀ་རེན་ལ་ཞེ་པོ་གང་ལྟར་རྒྱལ་ཁ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་དང་ད་ལྟ་ང་ཚོ་འདི་ག་ཚོད་དམག་སྒང་ལ་ཉམས་ཞིབ་བྱེད་འདུག་གི་ད་དེ་གལ་ཆེ་བོ་ཡིན་པའི་འགྲེལ་བཤད་རྒྱག་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་མདང་དགོང་ད་ལྟ་ཕར་གྲོང་གསེབ་དེ་ཕར་ཡུཀ་རེན་ལ་ཤོར་ཡ་དེ་གང་ལྟར་ཏིས་གང་ལྟར་ཁོང་ཚོ་ལ་ཕམ་ཁ་གི་བཟོ་འདྲ་གང་ལྟར་ཞེ་པོ་ཞིག་ཡིན་པའི་གང་ལྟར་ཁོང་ཚོ་གིས་ད་ངོས་འཛིན་བཟོ་འདྲ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་ད་དེ་ངོས་འཛིན་བྱས་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་རང་དེར་གི་ད་འཇིགས་སྣང་གི་བཟོ་འདྲ་ཡང་མིན་ན་ཞེད་སྣང་ཞིག་རྒྱ་སྐྱེད་ཅིག་སླེབས་ཀྱི་ཟེར་བ། ད་དེ་གང་འདྲ་སླེབས་ལབ་ན་ཨ་ནི་ད་ད་ལྟ་དེ་རིང་དུ་ཡང་གནས་ཚུལ་ཅིག་ག་རེ་སླེབས་ལབ་ཟེར་ན་ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་དེ་རེད་ད་ང་ཚོ་ཏིས་ད་ལྟ་དམག་མི་སྦྱོང་བརྡར་ཤུགས་ཆེ་བོ་ཡོད་ཡང་མིན་ཏིས་གང་ལྟར་དམག་མི་ཞེད་སྣང་ཚོ་ད་ལྟ་ང་ཚོ་དམག་སྡེ་76ལབ་མཁན་ཞིག་འདུག་བ། འོ་དེ་གི་དམག་མི་དེ་གང་ལྟར་ད་ད་ལྟ་དེ་རིང་དུ་གང་ལྟར་དཔེ་དེ་གང་མགྱོགས་མགྱོགས་གང་ལྟར་ཕེབས་ད་ལྟ་ང་ཚོ་ཡུཀ་རེན་ལྷོ་ཡི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཚོ་ན་བཀྲམ་གི་འདུག་ལ་བ། ཨ་ནི་ད་དེ་བཀྲམ་གི་གནད་འགག་ག་ཐུག་ལབ་ན་ད་དེ་ག་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ད་དཔེ་དེ་ཕ་ནི་ཤུགས་ཆེ་བོ་ཞེ་པོ་འཛིང་ངེས་དང་ད་ཕ་ནི་ད་ཁོང་ཚོ་རྒྱལ་ཁ་ཞེ་པོ་ལེན་གི་ད་དཔེ་དེ་ཏོག་ཏོག་བྱས་ན་དཔེ་དེ་ད་ལྟའི་ཆ་ལ་སེམས་ཤུགས་ཞེ་པོ་ནས་འཛིང་གི་ཡོད་བ། འོ་དེ་འདྲ་དཀྱིལ་མ་ཡིན་དཔེ་དེ་ད་ག་ཚོད་དཔེ་དེ་ཐབས་སྡུག་པ་ན་ག་ད་ར་ཤི་ཡའི་སེམས་སྐྱོ་ད་ལྟ་ཡུཀ་རེན་གྱི་ས་ཁུལ་མ་ལི་ཊོ་པོལ་དང་དེ་ཚོ་ཚུར་ཡུཀ་རེན་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་ཉེན་ཁ་དེ་མ་ཡོང་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་དཔེ་དེ་གང་ལྟར་ད་དེ་དམག་མི་ཞེད་སྣང་ཚོ་དེ་གང་མགྱོགས་མགྱོགས་ཕུད་ནས་བཏང་གི་འདུག་ལབ་ནི་ད་ལྟའི་ཆ་དེ་འདྲ་གི་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་ལ་དེ་འདྲ་ད་ཕའི་གྲོང་གསེབ་ཐུབ་པ་དེ་གང་ལྟར་ད་ད་ལི་ད་ལྟ་ཕར་རྒོལ་དེ་འགོ་བཙུགས་པ་ནས་བཟུང་ན་ཡིན་ན་རེད། ཡང་གང་ལྟར་སྤྱིར་བཏང་ད་གང་ལྟར་ད་ལྟ་རང་གི་གང་ལྟར་དམག་གི་གནས་སྟངས་གང་ལྟར་མཁྱེན་ཡོང་ནས་ལྟའི་སྐབས་སུ་ད་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་རེད་ཆགས་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡང་མཉམ་དུ་ང་ཚོ་དམག་ས་དང་འབྲེལ་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་ནང་ལ་ཡང་ཏིས་དེ་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཅིག་ཐོབ་ཀྱི་ཡོད་རེད། དེ་ཡང་ད་ལྟ་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ད་ལྟ་ས་ཁུལ་དེ་འདྲ་ཀུ་པན་ས་ལབ་མཁན་ཞིག་བ། འོ་དེ་ཚོ་ནང་ལ་ཡང་ཏིས་གང་ལྟར་ཡུཀ་རེན་དམག་མི་ལ་དཀའ་ངལ་བཟོ་འདྲ་འཕྲད་ཀྱི་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་ན་གང་ལྟར་དེ་ཚོ་ནང་ལ་ཡང་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ངེས་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཟེར་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ཡང་ད་བྱང་ཤར་ཕྱོགས་ལ་ཡང་སྐོར་ནས་དེ་རེད་གང་ལྟར་ད་ས་ཁུལ་ཀུ་པན་ས་ཡིན་ན་རེད། ཡང་ད་ལྟ་ས་ཁུལ་ཀུ་པན་ས་འགྲམ་དུ་ལ་ཡོད་རྒྱུ་ད་ལྟ་ས་ཁུལ་ལེ་མན་ལབ་མཁན་རེད་བ། འོ་དེ་ཚོ་ཡང་སྐོར་ནས་གང་ལྟར་ཁོ་ཚོ་རྒྱ་ཆེ་རྒྱ་ཚུར་ལེན་ཡ་གི་དེ་རིགས་ཀ་ཐབས་ཤེས་ཅིག་ཕལ་ཆེར་ཅིག་བྱེད་ཀྱི་ཟེར་བ། དཔེར་ན་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་དེ་ཡུཀ་རེན་བྱང་ཤར་ཕྱོགས་ད་ལྟ་ས་ཁུལ་ད་ལྟ་ཀུ་པན་ས་ཚོ་ན་ཤུགས་ཆེ་བོ་འཛིང་གི་ཡོད་དང་མེད་དེ། དཔེར་ན་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་ད་ལྟ་ས་ཁུལ་ཀུ་པན་ས་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་མི་མང་པ་དེ་ཧང་སང་མང་པོ་ཅིག་ད་མདང་དགོང་དེ་རིང་ནང་གང་ལྟར་པ་དེ་གང་མགྱོགས་མགྱོགས་གང་ལྟར་ཁོང་ཚོ་ཉེན་སྐྱོབ་བྱེད་ཐབས་ཤེས་བྱེད་ཀྱི་རེད་བ། ད་གང་ལྟར་ཕའི་ནང་ལ་ཉེན་སྐྱོབ་བྱེད་ཀྱི་ཡིན་ན་ཡང་ད་ལྟ་ཕའི་ནང་ལ་ཡོད་དུས་གང་ལྟར་མི་མང་མང་པོ་ཞེ་པོ་ཞིག་ད་ཡང་ཕར་ང་ཚོ་ད་ཡང་ཉེན་གཡོལ་ལ་འགྲོ་ཡ་གི་འདོད་པ་རྩ་བ་ནས་ཡོད་མ་རེད་བ། ཨ་ནི་ད་དེ་ལས་ཡང་ཞེད་སྣང་ཚ་དེ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ས་ཁུལ་ཀུ་པན་ས་ནང་ལ་ཡོད་དུས་ཡང་པ་དེ་མི་མང་ག་ལ་གང་འཚམ་ཅིག་ཡང་པ་དེ་ཕའི་ད་ར་ཤི་ཡའི་ཆེད་དུ་གང་ལྟར་ལས་ཀ་བྱེད་འདུག་ལ་རེད། ད་དོ་ཆེ་ན་ར་ཤི་ཡའི་ཆེད་དུ་ཁོང་ཚོ་ཡང་གསང་ཉུལ་དེར་བྱེད་ཡ་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ང་ཚོ་ས་ཁུལ་ཀུ་པན་ས་འདྲ་བོ་ཆ་བཞག་ན་ཡང་ཏིས་གང་ལྟར་ར་ཤི་ཡའི་ས་མཚམས་ལ་ཉེ་བོ་ཡོད་སོ་ཁོ་ཏིས་ཉེ་བོ་ཡོད་པ་སོང་ཙང་ཡང་ཏིས་གང་ལྟར་མི་རིགས་དང་ག་དུས་ཚན་ཏིས་ཁོ་ཚོ་ཕར་ཉེ་བ་སོགས་ཀྱི་གང་ལྟར་ཅིག་ཆགས་ཡོད་ཟེར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཡང་དེ་འདྲ་ཀུ་པན་ས་ནང་ལ་ཡོད་རྒྱུ་ཡང་དེ་འདྲ་ཡུཀ་རེན་གྱི་མི་མང་ཁ་ཤས་ཡང་དེ་འདྲའི་གང་ལྟར་ད་ཕའི་ཅིག་ལས་ཀ་བྱེད་ཟེར་བ། ད་གང་ལྟར་དེ་འདྲ་བྱེད་ཀྱི་ན་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་ད་དེ་ག་ལ་ཞེ་བོ་ཅིག་གང་ལྟར་ཕའི་ཉམས་ཞིབ་བྱེད་ལ་ད་དེ་ག་ལ་ཞེ་བོ་ཅིག་གང་ལྟར་ད་ལྟའི་ཆ་ལ་བརྟག་དཔྱད་བྱེད་དང་བྱེད་བཞིན་པའི་སྒང་ལ་དེ་འདྲའི་གང་ལྟར་ད་ཕའི་ཁོ་ཚོ་གི་འགྲེལ་བཤད་བཟོ་ཅིག་གསལ་བསྒྲགས་བཟོ་ཅིག་བྱེད་ཆགས་དེ་འདུག་འོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ཕའི་ད་དམག་ས་གི་ནང་ལ་ཡང་ཏིས་ག་ལ་ང་ཚོ་ཡི་དེ་རེད་འགྱུར་བ་དང་མ་སོང་ན་གལ་ཆེ་བོ་ཞིག་ཡོང་བས་ཡང་མིན་ན་ཡང་ད་ལྟའི་ཆ་ལ་ཕའི་ཏིས་གང་ཚོ་ལྟད་མོ་དང་མ་སོང་ན་ཡང་ཏིས་ད་གལ་ཆེ་བོ་ཞིག་ཡོང་བས་འདྲ་བོ་ཅིག་ཆགས་དེ་འདུག་འོ། ད་འདི་ག་རེ་ཟེར་ན་ག་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ལ་ག་ད་ལྷོ་ནང་ལ་ག་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད་ཀྱི་ད་ཕའི་གནས་ཚུལ་ཡོང་གི་རེད་བ། ཨ་ནི་གལ་སྲིད་དེ་ད་མདང་དགོང་རྒྱལ་ཁ་ཐོབ་པ་ནང་ལྟར་གྱི་མུ་མཐུད་ཐོབ་བྱས་ནི་དཔེ་དེ་ས་ཁུལ་མེ་ལི་ཊོ་པོལ་སོགས་དང་དེ་ཚོ་ཅིག་ཚུར་ལེན་ཐུབ་པ་ན་ཨ་ནི་ཡང་དེ་གི་རྒྱ་ཆེ་རྒྱ་དམག་ས་ཁྱོན་ཡོངས་ལ་ག་ད་ད་ཁྱད་པར་ཅིག་བཟོ་གི་རེད་བསམ་འདུག་བ། ད་ཡིན་ན་དེ་ཡང་ཚུར་ལེན་ཐུབ་ཀྱི་ཡོད་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཆགས་འདུག་ད་དེ་ག་རེ་ཟེར་ན་ད་ལྟ་ངས་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟ་ར་ཤི་ཡའི་ངོས་ནས་ད་ག་ད་དེ་ས་ཁུལ་འདི་ལ་དམག་མི་ཞེད་སྣང་ཚ་བོ་ཞིག་ཁོ་བཀྲམ་པའི་ཤུགས་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་ལས་སླ་པོ་སླེབས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ལམ་སང་རྒྱལ་ཁ་ཐོབ་ན་གང་ལྟར་ཁག་པོ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ད་ལྟའི་ཆ་ལ་དཔེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ཨ་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཆ་ནས་ཡང་དེ་ཡིན་ད་ལྟ་ང་ཚོ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ཨ་ད་དེ་ཡང་ད་ལྟ་མདང་དགོང་ཐོག་ལ་དང་སྤྱི་ཟླ་8པའི་ཚེས་28དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་མཚོ་ནག་པོ་གི་ནང་ལ་ཡང་དེ་རེད། ཨ་རི་གི་དེ་རིང་མི་མེད་གནམ་གྲུ་གཅིག་དང་ཡང་དེ་རིང་ར་ཤི་ཡའི་དེ་རིང་གི་ད་ང་ཚོ་དམག་གི་གནམ་གྲུ་གཉིས་བར་ལ་ཡང་ཏིས་ག་ད་གདོང་ཐུག་གི་བཟོ་འདྲ་ཅིག་བྱུང་ཤག་ཡང་གདོང་ཐུག་ལབ་དགོས་ཡང་རྦད་དེ་དེ་འདྲའི་ཕར་ཚུར་ང་ཚོ་ཁ་ལོ་ད་དུང་ག་སོར་ད་གས་ཐེ་ཡས་མ་རེད་བ། ད་གང་ལྟར་ཕའི་ཡང་ཏིས་ཁོ་གཉིས་དཀའ་ངལ་སོ་འཕྲད་ཤག་བ། ད་དེ་དཀའ་ངལ་དེ་ག་འདྲ་འཕྲད་ལབ་ན་ཨ་ནི་ད་མདང་དགོང་དུ་ད་དེ་རིང་ཨ་རི་གི་དེ་རིང་གི་ད་མི་མེད་གནམ་གྲུ་གཅིག་གང་ལྟར་མཚོ་ནག་པོ་ན་བཏང་རྗེས་ཕའི་གང་ལྟར་གསང་ཉུལ་གི་བཟོ་འདྲ་ཅིག་བྱེད་ཀྱི་འདུག་ཟེར་བ། འོ་དེ་བྱས་པ་ལ་བརྟེན་བྱས་ནི་ད་ལྟ་ར་ཤི་ཡའི་ལམ་སང་དེ་རིང་གི་ད་ར་ཤི་ཡའི་དམག་གི་གནམ་གྲུ་སོར་བཏང་རྗེས་ནི་དེ་ལ་ཕར་ཏིས་ད་རྒོལ་ལན་སོར་ལོ་ཡང་མ་དེ་འདྲ་གི་ད་ཕའི་ཅིག་ད་སོར་བཏང་རྗེས་ནི་མཐའ་མ་དེ་ལ་གང་ལྟར་དེ་གི་ཨ་རི་གི་དེ་རེད་ད་ང་ཚོ་ག་རེ་ཟེར་དེ་མི་མེད་གནམ་གྲུ་དེ་གང་ལྟར་ཕར་ད་ རང་ད་ནམ་རྒྱུན་སོ་སོ་ག་བ་ཕིར་ས་དེ་ལ་ཕར་འགྲོ་སོང་འགྲོ་དེ་འདྲའི་གང་ལྟར་འགྲེལ་བཤད་ད་ལྟ་ར་ཤི་ཡའི་ད་བདེ་སྲུང་ལས་ཁུངས་ནས་རྒྱ་གར་ར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ད་ལྟ་མདང་དགོང་དང་སྒོར་ཡང་མཚོ་ནག་པོ་ནང་ལ་ཡང་ད་ལྟ་ར་ཤི་ཡའི་དེ་འདྲ་གི་དམག་གི་གནམ་གྲུ་དང་ད་ལྟ་ཨ་རིའི་དེ་འདྲ་ཡང་མི་མེད་གནམ་གྲུ་གཉིས་བར་ལ་གདོང་ཐུག་འདྲ་ཡོང་བ་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མདང་དགོང་གི་གདོང་ཐུག་ད་དང་པོ་འདྲ་གལ་ཆགས་ཀྱི་ཡིན་པ་རེད། ད་དེ་ད་ཁ་སང་དེ་བ་རང་ད་གདོང་ཐུག་ཤོར་གྱི་དེ་རེད། ཨ་རི་གི་བལ་དུ་མི་མེད་གནམ་གྲུ་དེ་མཚོ་ནག་པོ་ནང་ལ་ཟགས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་རྡོག་རྡོག་གི་སྐད་ཆ་ག་རེ་ཞིག་ལབ་ན་ད་གང་ལྟར་དེ་འདྲ་བོ་གནས་ཚུལ་དེ་གང་ལྟར་མང་རུ་མང་འགྲོ་ནི་དེ་གི་ཤུགས་ལ་གང་ལྟར་ད་ཉེན་ཁ་དེ་གང་ལྟར་ཆེ་རུ་ཆེ་རུ་འགྲོ་བའི་ད་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་ནི་ང་ཚོ་མཐའ་མ་ད་ལྟ་དེང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་དུ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་མདང་དགོང་དུ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཡང་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱིས་ནས་དེ་འདྲ་ད་ང་ཚོ་ར་ཤི་ཡའི་ས་ཁུལ་ནང་ན་དེ་འདྲ་གི་ད་རྦད་དེ་གཏོར་སྐྱོན་སོགས་བཏང་ང་ཡི་དེ་འདྲ་གི་ད་འཆར་གཞི་སོགས་གལ་མེད་ཟེར་བ། ད་དེ་ལས་ཡང་གལ་ཆེ་ད་གལ་ཆེ་དེ་ང་ཚོ་ད་ལྟ་སྔོན་མ་ད་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་རེད་བ། འོ་དེ་ཚོ་ནང་ལ་གང་ལྟར་ཞེ་བོ་ཞིག་དེ་འདྲ་གི་གཏོར་སྐྱོན་བཏང་ཡ་སོགས་གལ་ད་འཆར་གཞི་སོགས་གལ་མེད་ཟེར་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཁྲི་མི་ཡ་དང་གང་ལྟར་ད་ཁ་ཚིག་ཡུཀ་རེན་གྱི་ཚུར་ད་ལེན་པ་ཡིན་ན་ཨ་ནི་དེ་ལེན་དེ་རྦད་དེ་དེ་འདྲ་གི་ད་དྲག་པོ་གི་ཐོག་ནས་ཡང་མ་དེ་འདྲ་གང་ལྟར་དམག་སོགས་རྒྱབ་བྱས་དེ་གས་ད་ལེན་གྱི་ཐབས་ཤེས་གལ་བྱེད་ཀྱི་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་རྦད་དེ་གྲོས་མོལ་ཡང་མ་ང་ཚོ་ད་ཞི་བའི་གང་ལྟར་ཐོག་ནས་སྐད་ཆ་སོགས་ལ་བཤད་བྱས་ནི་དེ་ཚུར་ལེན་གྱི་དེ་གི་ད་གང་ལྟར་ཐབས་ཤེས་སོགས་ལ་བྱེད་ཀྱི་འདུག་དེ་ག་ད་ཛེ་ལན་སི་ཀི་བཤད་རེད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ང་ཚོ་ག་ཟེར་ན་དེ་ད་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་ད་ད་ར་ཤི་ཡའི་ས་ཁུལ་འདི་ལ་གང་ལྟར་དེ་གི་གཏོར་སྐྱོན་བཏང་ཡ་དེ་རེད་ད། འཆར་གཞི་སོགས་ལ་བཏིང་གི་མེད་ལབ་ཡ་གི་ད་གང་ལྟར་ཕེ་ཁོ་ཡང་རྒྱུ་མཚན་སོགས་དེ་ག་རེ་བྲིས་ལབ་ན། ཨ་ནི་ད་གལ་སྲིད་ཡུཀ་རེན་གྱི་ནས་མུ་མཐུད་ད་ལྟ་ང་ཚོ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་དང་དེ་བྱས་པ་ན་དེ་གི་རྗེས་ད་གང་ལྟར་ད་དེ་གི་ཤུགས་ལ་གང་ལྟར་ད་ང་ཚོ་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ངོས་ནས་ད་གང་ལྟར་མུ་མཐུད་གང་ལྟར་རྒྱབ་སྐྱོར་བྱེད་མ་ཐུབ་པའི་དེ་འདྲ་གི་ད་ཉེན་ཁ་ཞིག་རྒྱ་ཆེ་རྒྱ་གང་ལྟར་ཡུཀ་རེན་གྱི་ནས་མཐོང་གི་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆ་གང་ལྟར་ད་ཡུཀ་རེན་གྱི་ནས་གང་ལྟར་ར་ཤི་ཡའི་ས་མཚམས་ནང་ལ་ད་གཏོར་སྐྱོན་བཏང་ཡ་དེ་གང་ལྟར་མཚམས་སོགས་ལ་བཞག་གིན་འདུག་དེ་རིང་གང་ལྟར་རྣམ་འགྱུར་སོགས་ཅིག་ད་ལྟ་མདང་དགོང་དུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བསྟན་ཤག་བ། ད་ཡིན་ན་དེ་བསྟན་པ་ནང་ལྟར་གྱི་ཡང་རྦད་ངའི་གནས་ཚུལ་གྱི་མཚམས་བཞག་གི་ཡིན་ད་མེད་ད་ང་ཚོ་རྗེས་ལ་ལྟ་ཡ་ར་ཅིག་ཆགས་བསྡད་འདུག་བ། ད་འདི་ག་རེ་ཟེར་ན་དེ་འདྲ་དཔེར་ན་དེ་འདྲ་ད་ཕལ་ཆེར་དེ་རིང་ཡིན་ད་ཡང་མ་མདང་དགོང་ཡིན་ཡ་ད་དེ་གསལ་བོ་ཞིག་གམ་འདུག་བ། ད་གང་ལྟར་དེ་འདྲ་ག་རེ་ཟེར་ཡང་དེ་འདྲ་ཡུཀ་རེན་གྱི་དེ་མི་མེད་གནམ་གྲུ་གི་ངོས་ནས་དེ་འདྲ་ཡང་ང་ཚོ་ར་ཤི་ཡའི་དང་དེ་འདྲ་ཡུཀ་རེན་གྱི་ས་མཚམས་ནང་ལ་ཡོད་དུས་དེ་ར་ཤི་ཡའི་ས་ཁུལ་དེ་འདྲ་སྦེལ་གྷོ་རོད་ལབ་མཁན་ས་ཁུལ་ཅིག་བ། འོ་དེའི་ནང་ལ་ཡང་འགོ་ནས་དེ་རིང་གང་ལྟར་མི་མེད་གནམ་གྲུ་བེད་སྤྱོད་བཏང་བྱས་ད་གཏོར་སྐྱོན་སོགས་བཏང་ཡའི་ཐབས་ཤེས་བྱས་ཡོད། དེ་རིང་ཡང་ད་ལྟའི་ཆར་གནས་ཚུལ་ཞིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ང་ཚོ་ད་ལྟ་ཁ་ས་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཡང་དེ་འདྲ་ཡི་ད་ཕེ་དེ་འདྲ་གི་གང་ལྟར་སྐད་ཆ་བཤད་པ་ནང་རྒྱ་གི་མཚམས་བཞག་གི་ཡིན་ད་ད་ང་ཚོ་རྗེས་ལ་ལྟ་ཡ་ར་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་ཁ་ས་ད་ད་ལས་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་ར་ཤི་ཡའི་ས་ཁུལ་ནང་ལ་དེ་འདྲ་གི་གཏོར་སྐྱོན་བཏང་ཡ་དེ་སྒང་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་གང་ལྟར་དམིགས་སུ་བཀར་བྱས་ད་ལྟ་ཨ་རི་དང་གང་ལྟར་ད་ནེ་ཊོ་ཚང་མ་གིས་ནི་དེའི་སྒང་ལ་གང་ལྟར་ད་རྒྱབ་སྐྱོར་མེད་པའི་དེ་འདྲ་གི་ད་གང་ལྟར་ཕེ་རྣམ་འགྱུར་སོགས་ལ་ཞེ་པོ་ཞིག་བསྟན་བསྡད་ཡོད་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་གལ་སྲིད་ཁོ་ཚོ་ངོས་ནས་དེ་མཚོན་ཆ་ཞེད་སྣང་སོགས་ཤིག་བཏང་ཡོད་ན་ཨ་ནི་དེ་བཏང་སྐབས་སུ་ཁས་ལེན་སོགས་ལ་ག་རེ་ཁས་ལེན་སོགས་ལ་ག་རེ་ཁོ་ཚོས་ཡུཀ་རེན་རྩ་ལེན་གྱི་ལབ་ནི་ད་དེ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་དེ་གི་མཚོན་ཆ་དེ་བེད་སྤྱོད་བཏང་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་མི་ཡོང་ལབ་ནི་དེ་འདྲའི་ཁས་ལེན་སོགས་ལ་ཞིག་གང་ལྟར་ད་ཚུར་ལེན་རྗེས་ཨ་ནི་དེ་གི་ཁས་ལེན་དེ་ལ་བརྟེན་རྗེས་ཨ་ནི་ཕར་མཚོན་ཆ་བཏང་གི་ཡོད། དེ་འདྲའི་འགྲེལ་བཤད་ཁ་སང་ཐོག་བ་ཞིག་གང་ལྟར་ད་གང་ལྟར་རྒྱབ་ཡོད་རེད་བ། ད་ཡིན་ན་དེ་རྒྱབ་པ་ནང་ལྟར་གྱི་གང་ལྟར་ཡུཀ་རེན་དེ་གང་ལྟར་དེ་ཡུཀ་རེན་གྱི་དེ་ཁས་ལེན་བྱས་པ་ནང་ལྟར་གྱི་གང་ལྟར་ད་གང་ལྟར་ད་གཏོར་སྐྱོན་དང་མཚམས་བཞག་གི་ཡོད་མེད་དེ་ལས་ལྡོག་སྟེ་གང་ལྟར་གཏོར་སྐྱོན་དེ་ནི་གང་ལྟར་མུ་མཐུད་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་ཕེ་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་སྤྱིར་བཏང་ང་རང་རང་གི་ད་བསམ་ཚུལ་ག་ལེ་ཡོད་སོང་ན་ཨ་ནི་ད་ལྟ་སྤྱིར་བཏང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཡང་ད་ལྟ་ཨ་རི་དེ་ཚོ་གི་ངོས་ནས་ད་ལྟ་ཡུཀ་རེན་གྱི་ནས་དེ་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་དེ་སྒང་ལ་ད་གང་ལྟར་རྦད་དེ་ད་ག་ལ་ང་ཚོ་རྒྱབ་སྐྱོར་ས་མེད་པའི་དེ་འདྲའི་རྣམ་འགྱུར་ད་བསྟན་གྱི་ཡར་བལྟས་ན་ངའི་གནས་ཚུལ་གྱི་ད་དེ་སྒང་ལ་ཞེ་དྲག་ཞེ་དྲག་ཞིག་ད་རྦད་དེ་ཁོ་ཚོ་ཡི་དོ་སྣང་སོགས་གལ་བྱེད་ཀྱི་ཡོད་མ་སོང་། དོ་བྱས་ན་ཡུཀ་རེན་ག་རེ་བྱས་ན་དེ་གང་ལྟར་བྱེད་བཅུག་གི་རེད། གང་ལྟར་ཕལ་ཆེར་ཁོ་ཚོ་ཡི་ཕེ་ཅིག་བྱེད་ཀྱི་མེད་ར་ཟེར་དེ་རིང་ང་ཚོ་ལྟ་སྟངས་སོགས་ཅིག་ཡོང་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་ཚེ་ཚང་མས་གཟིགས་རོགས་བྱེད་བ། ལགས་སོ། ད་དེ་རིང་ཐ་མ་ད་ང་བརྙན་ཐུང་མཚམས་མ་བཞག་གི་སྔོན་ལ་ཨ་ནི་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་དེ་རིང་འདི་ནས་རེ་བ་འདྲ་བོ་ཅིག་ག་རེ་ཞུ་ལབ་ན་ཨ་ནི་ད་གལ་སྲིད་ད་ལྟ་ངས་ཉི་མ་ཉི་མ་ལ་བཟོ་ཡ་ཡི་ད་གང་ལྟར་བརྙན་ཐུང་དེ་ཅིག་ད་ཕན་སོགས་ཐོགས་ཀྱི་ཡོད་ན་ཨ་ནི་ངས་ད་ལྟ་ཡུ་ཊུབ་ལ་ཚོགས་ཞུགས་བྱེད་རོགས་བྱེད། ཡང་མིན་ན་ང་ཚོ་ཨིན་ཇི་སྐད་ཤོད་ན་ཨ་ནི་སབ་སི་ཀ་རབ་བྱེད་རོགས་བྱེད་བ། ཨ་ནི་དེ་གི་གང་ལྟར་ད་གལ་སྲིད་ཁྱེད་རང་ལ་ཕན་ཐོགས་ཀྱི་ཡིན་ན་ཨ་ནི་ད་གང་ལྟར་ཉི་མ་ཉི་མ་ལ་ངའི་བརྙན་ཐུང་ཚང་མ་ཁྱེད་ལ་རག་ག་ཡི་ཁེ་བཟང་ཞིག་རག་གི་རེད་བ། ཨ་ནི་ཁྱེད་ལ་ཁེ་བཟང་རག་ཟེར་མ་ཚད་ང་ལ་ཡང་འདི་གང་ལྟར་བརྒྱ་ཆ་100་ཕན་ཐོགས་ཤིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངའི་བརྙན་ཐུང་ཚང་མ་གི་གང་ལྟར་དེ་འདྲ་བོ་ཅིག་བྱེད་ཐུབ་པའི་ངའི་རེ་བ་ཅིག་བརྒྱབ་བསྡད་ཡོད་རེད་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་ཡ་ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།